ཁྱོད་ག་དུས་གཏོང་། འོ་འདི་ལེ་ཟར་ལའིཊ། ལེ་ཟར་ལའིཊ་ག་ཚོད་གཅིག་དགོས་རེད་གཉིས་དགོས་རེད། གཅིག་གློག་ལྗང་གུ་རེད་དམར་པོ་རེད། དམར་པོ། ཏིང་བྱེད་ཀྱི་འདུག་ཞུ། དྲང་མོ་བཤད་ཡ། དངོས་གནས། འདི་སྔོན་ལ་ད་དགེ་བཤེས་བློ་བཟང་གྲགས་པ་ཡིས་འདི་ཁ་ཕྱེས་ད། དེ་འདི་མ་ཨེ་འདྲ་ཟེར་ད། དེ་ནས་འདི་མ་དེ་ལེ་ཟར་ལའིཊ་དུ་དང་མི་གང་ལ་ཨེ་འདྲ་ཟེར་ད། ཝ་ཝ་ཝ་ཁྱོད་དགེ་བཤེས་བློ་བཟང་གྲགས་པ་ལེ་ཟར་ག་ཅི། ལེ་ཟར་ལའིཊ་ལྗང་གུ་དང་སིང་ག་ནི་སྤར་ད། ལེ་ཟར་ལའིཊ་གཉིས་སྤར་ད། ཨེ་འདྲ་ཟེར་ནས་སིང་ག་ནི་ཨེ་འདྲ་སྤར་ད། ཡ་ཡ་ཡ། ཨེ་འདྲ་བྱས་སོང་། ཝ་ཝ་ཝ་གཅིག་ཡང་གཅིག་ཡང་ལས་མ་དགེ་བཤེས་བློ་བཟང་གྲགས་པ་ཤ་འགྲམ་ལ། ཉིན་མོ་རེད་དགོང་དག་རེད་ལོ་རེད། ད་ཇོ་ཡིན་བདེ་པོ་ཡོད། ཡོད། ད་ག་ཚོད་འུ་ཚོད་འུ་ཚོད། དུས་དུ། ད་ཡིན་དེ་ཡག་པོ་ད་ལྟ་རི་མོ་དེར་ཀྱང་ང་ལ་ཀྱང་ཚང་མ་ཁོ་ཁོ་ར་དེ་ག་ཚོད་ཡོད་ཚོད་ཚོད་ཤིག་རང་གར་ཆི་ཡོད་བས། ལ་ཁ་ལ་ཟེར་ཏེ་ཀྱང་ཡིན། གོ་ཨ། དེ་ཚོ་སྨན་རེད་ད་ཨ་ལས་ལོ་མ་སྨན། ད་དགེ་སྙིང་རྗེ་ལ་ལྟ་ད། ཕ་ཇོ་ལ་ཡང་སྤུ་གུ་གཅིག་ལུས་དུས་བཙལ་དེ། ད་ག་འདི་དུ། ད་ཡིན་ད། ད་ལྟ་ཤོ་གི། ཤོ་རྒྱབ་ཤར་ད་དེ་རིང་། དེ་ཡོད། གཟུགས་པོ་ང་ཚོ་ཐབས་ཀྱི་འདུག་ད་འཇིག་རྟེན་པར་རྒྱག་འཇིག་རྟེན་ལ་ཏེ་ཁ་ཞིག་ད་ང་བི་ཌིའོ་རྒྱག་འདུག་འདི་ཚོ་ག་རེ། དེ་ལྕགས་གཅིག་བྱ་ཞིག་ད་འདི་ད་ཤིང་ནགས་ཀྱི་མ་ལ་མེད་འདུག་ཚང་མ། དེ་ཁང་པ་དེ་ད། ངོ་མ་ཞིག་གུ་ད། དེ་འོང་དུ་ཁང་པ་སློབ་གྲྭ། ཡང་ཕ་ནས་མ་གཅིག་འགྲོ་ས་ཡོད། སྐད་ཆུང་ངུ་སྐད་ཆུང་ངུ། འདི་གང་ནས་མ་ཕ་ནས་མ་འགྲོ་ས་གཅིག་ཡོད་ད། སློབ་གྲྭ་ང་ཚོ་སློབ་སྦྱོང་བྱེད་ས་ག་ཅི། ཨོ་པར་རྒྱག་མཁན་སུ་རེད། དེ་དེ་དེ་དུ་ལས་སྐད་སྐད་མ་གཅིག་ག་ལ། པར་རྒྱག་མཁན་སུ་རེད། པར་རྒྱག་མཁན་པིའུ་དེ་རེད། དེ་འདིར་མི་དེ་རེད་ལགས་དེ་དེ་དེ། ཧེ་ལོ་པིའུ། པིའུ་དེ་ང་ཚོ་བདག་པོ་རེད་ཟེར། འདི་ཞེ་དྲག་རྒྱན་ལོ་ཐེན། ཨོའི། འགྲོ་ང་ཚོ་པི་ལེན། ཏིག་ཏིག་ང་ཚོ་པི་ལེན་དེ་ཡ་འགྲོ་པི་ལེན། ཏིག་ཏིག་པི་ལེན་ཅིག་ཡ་འགྲོ་པི་ལེན། གི་ལ་ད་ང་མོ་བལ་ཆུང་ཆུང་། ཨ་ཅེ་མོ་བལ། མོ་བལ་དེ་མོ་ད་ཡིན། སུ་པར་མེན་ཡ་ཏུ། སུ། སུ། ཀུཤ་ཀུཤ་ཀུཤ་ཀུ། ཌོག་ཊར་སི་ཊེ་རེན་ཇི། ཡ་དུམ། ཤུ། པོ་ཏལ། एक मिनट रुक के ना, और सब्जी उसके ऊपर मारता हूँ तेरा कंपा के ऊपर। དེ་ལ་ད་ངེས་པ་རེད། བི་ཌིའོ་རེད་དེ། བི་ཌིའོ་རེད་དོ་རེད་མི་འདུག་རེད་དོ། བི་ཌིའོ་རེད། ད་སྐད་ཆ་བཤད་དེ་ཡ། ཁ་ལག किसी को भी नहीं छोड़ूंगा। काट डालूंगा। मार डालूंगा। གདོང་ཐུག་མི་ཡག་པོ་ཡག་པོ་ཡག་པོ་རུག་རུག་ཅིག་བསྡད་དེ་ཚང་མ། ཧི་ཧི་ཧི། གཅིག་གཉིས། གདོང་ཡག་པོ་མཐོང་མི་འདུག་དེ་ཁྱེད་རང་གདོང་ཡག་པོ་བསྟན། གཅིག་གཉིས། འདི་པར་རྒྱག་གོ་ར་འདི་ཧ་གོ་སོང་། འདི་བི་ཌིའོ་རེད་དམར་པོ་འདི། བསམ་འདི་ཅི་ད་ཁྱོད། My name is Minecraft. I playing Minecraft. Okay. Okay. Okay, I'm going to mobile play selling. Recorder. सीधा मैं आ गया, ये अंदर बच्चे पिकअप से, alright. और बोलो, ये अंदर बच्चे, बोलो। Hello, Abhi, come down, come down. इधर मुझे इधर मैं इधर मैं सॉन्ग एक आया, इधर मुझे आ जाओ, सॉन्ग एक बनाओ। སེམས་འགྲོ་ན་ག་རེ་བྱེད་དགོས་ས། རྒན་ག་རེ་ལབ་སོང་། इधर बोलो। और तो कोई कहना पहला विचार। ས་ཆུ་མེ་རླུང་འབྱུང་བ་བཞི། हिंदी से बोलो। ठीक है, बोलता हूँ। जमीन, पानी, आग। ས་ཆུ་མེ་རླུང་བཞིའི་ནང་ནས་སྡུག་ཤོས་ག་རེ་རེད། इसके हवा। इस हवा। ས་ཆུ་མེ་རླུང་བཞིའི་ནང་ནས་སྡུག་ཤོས་ག་རེ་རེད། སྡུག་ཤོས་རེད། ག་རེ་ཟ། རླུང་། ག་རེ་བྱས་ནས། ས། ཆུ། འདི་ཚོ་གསུམ་རེད། हिंदी से बोलो, बोलो ना। ད་ལ་ད་རླུང་ག་རེ་བྱས་ནས་སྡུག་ཤོས་རེད་ཡ། རླུང་ག་རེ་བྱས་ནས་སྡུག་ཤོས་རེད་ལབ་ན། རླུང་ག་རེ་བྱས་ནས་སྡུག་ཤོས་རེད། རླུང་གི་རླུང་ཤུགས་ཆེ་དྲགས་ན་ཁང་པ་ཡི་ཁང་པ་ཁོ་རང་དོམ་ནས་ནི་སྐྱིད་དུས། ཨོ་མའིག་མའིག་ཧེ་ལོ། ས་ཡོམ་བརྒྱབ་ན། ཧེ་ལོ་མའིག་མའིག་ས་ཡོམ་བརྒྱབ་ན་དེ་ནས་ཁང་པ་ང་ཚོ་ལུག་ལུག་བྱེད་ཀྱི་རེད། ཡ་ཡ། ད་སྤུ་གུ་ཚང་མ་ལོག་རྒན་གྱིས། རྒན་གྱིས་རྒན་ཚ་ལ་སུ་པར་མེན་ལྟར་འདོན་པ། Drop, hold, cover. Drop, cover, hold. Drop, hold, cover. ས་ཡོམ་ཡོང་ན་ག་རེ་བྱེད་དགོས་རེད། ས་ཡོམ་ཡོང་ན་དུ་བ་དང་ཤོས་གུ་གུ་ཇུ་འདི་ལ་ག་ལ་གི་ཨིན་ཇི་ཐ་ན་དུ་བ། Drop ཨ་ནི་དུ་བ། Cover དུ་ལག་པ་ཡི་ཀ་ཡ་ཇི་དུ་དུ་བ། ཨིན་ཇི་ཐ་ན་ཀ་བར་བ་གི་ར། ཀ་བར་ཨ་ནི་དུ་བ། ཧོལ་ར་ནི་དུ་བ། ཅོག་ཙེ་དེ་ན་དུ་ར། ཨ་ནི་དུ་བ་ལག་པ་སེམས། ཨ་ནི་ས་ཡོམ་རྒྱག་གི་ར། ཨ་ནི་ས་ཡོམ་རྒྱག་ནི་ཅོག་ཙེ་ག་ལ་ཟེར་གི་ར། ང་ཚོ་ལ་དུ་བ་ཁེངས་མ་ར། ཨ་ནི་རྗེས་ལ་དུ་བ། ཡ་མ་ལྟ་གོ་ར། ཨ་ནི་རྗེས་ལ་ས་ཡོམ་རྒྱག་མེད་ན་ཁ་ལྷོད་ལྷོད་བཞིན་འདུག་ར། ག་ལེ་ག་ལེ་དེ། དེ་དེབ་ཡོད་ན་དུ་བ་དེ་དེབ་ཅིག་གི་ཀ་ནས་ཁྱེར་འགྲོ་གོ་རེད། ཨ་ནི་དུ་བ་ག་ལེ་ག་ལེ་འགྲོ་གོ་རེད། རེད་པས། ཨ་ལས་ཁ་སང་ག་ཚོད་ཅིག་བརྒྱབ་སོང་ས་ཡོམ། ས་ཡོམ་གཟའ་མིག་དམར་ག་གཟའ་མིག་དམར་དུ་བ། ཉིན་གུང་ཆུ་ཚོད་དང་པོ་ལ་ས་ཡོམ་ཅིག་བརྒྱབ་རེད། ཏ་རིག་ག་ཚོད་རེད། ཚེས། ང་ཚེས་དེ་རེད་ཧ་ཤི་ས། ཚེས་4 ཚེས་4 ལ། ཆུ་ཚོད་དང་པོ་དེ་ཕྱེད་ཀ་ལ་བརྒྱབ་སོང་ཨ། དང་པོ་ཕྱེད་ཀ་མ་རེད་ད། དང་པོ་ལ་དང་པོ་ལ་རེད་དང་པོ། ཤེས་སོང་ཁྱེད་ཚོ་ཤེས་སོང་ཤེས་མ་སོང་། ང་ལ། ང་དེ་ཤེས་མ་སོང་། ང་དེ་གཉིད་ཁུག་དེ་ལ། གཉིད་ཁུག་དེ་ང་། ཤེས་སོང་ཁྱེད་ཚོ། ང་ཤེས་མ་སོང་། ང་གཉིད་ཁུག་དེ་ཡིན་པ། ཤེས་མ་སོང་སེམས་མེད་དེ།